པ་སངས་ཚེ་རིང་ཡིན། དེ་རིང་གི་བརྙན་ཐུང་འདི་ཨ་ནི་སྒམ་ཆེན་བརྙན་ཐུང་མ་རེད། དེ་རིང་གི་བརྙན་ཐུང་འདི་ཝི་ལོག་མ་རེད། དེ་རིང་གི་བརྙན་ཐུང་འདི་ཨ་ནི་དམིགས་བསལ་ཞིག་རེད། དེ་རིང་གི་བརྙན་ཐུང་འདི་ལ་ག་ཅིག་རེད་ཟེར་ན། ངེད་ཀྱི་ཨ་ནི་གཟིགས་མོ་བ་ལ་ཨ་ནི་ངེད་ཀྱི་ཡང་ད་འཕྲུལ་ཆས་ཤིག་རྙིང་པ་སྤྲད་ཡ་ཡིན། དེ་གང་ཡིན་ཟེར་ན། སྔོན་མ་ངེད་ཀྱི་བརྙན་ཐུང་ནང་ལ་ཨ་ནི་གསལ་བསྒྲགས་བྱས་པ་ནང་བཞིན་ཨ་ནི་སབ་སི་ཀ་རའི་བར་1000་ལོངས་པ་ཡིན་ན་ངེད་ཀྱི་ཨ་ནི་གཟིགས་མོ་བ་གཅིག་ལ་ཨ་ནི་རྙིང་པ་སྤྲད་ཡ་གི་ཨ་ནི་ངེད་ཀྱི་ཨ་ནི་ཁས་ལེན་བྱས་ཡིན། ཨ་ནི་དེ་རིང་དེ་ལ་ཨ་ནི་ངེད་ཀྱི་ཡང་ད་བརྙན་ཐུང་འདི་ཨ་ནི་དམིགས་བསལ་ཡང་ད་ཨ་ནི་གཟིགས་མོ་བ་གཅིག་མ་རེད། གཟིགས་མོ་བ་གཉིས་ལ་ཨ་ནི་རྙིང་པ་སྤྲད་ཡ་ཡིན། དེ་རིང་གི་ཡང་ད་རྙིང་པ་དེ་ཨ་ནི་ངེད་ཀྱི་ཡང་ད་དམིགས་བསལ་བྱས་ཨ་ནི་ཡང་ད་བསམ་བློ་ཞེ་པོ་ཞིག་བཏང་ཡིན། བསམ་བློ་བཏང་ནས་ཡར་མར་བྱས་ནས་གྲོས་བསྡུར་བྱས། ད་གཏན་ག་རེ་འཁེལ་ཟེར་ན། ཞའོ་མི་གི་པ་ཝར་བེང་ཞིག་ཨ་ནི་མི་ལ་སྤྲད་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་འདི་དེ་མང་ང་ཞིག་ཕན་ཐོགས་ཀྱི་རེད། ཨ་ནི་ག་པར་བེད་སྤྱོད་བཏང་སྟངས་ཡོད་རེད་ལབ་ནས་ཨ་ནི་འོ་འདི་འདྲས་བྱས་ཨ་ནི་མང་པོ་ཅིག་གིས་ཨ་ནི་བསམ་ཚུལ་འདྲ་བོ་དང་དེ་འདྲས་སླེབས་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་བསམ་ཚུལ་འདྲ་འདུག་གོ་འདུག་ཨ་ནི་ཅིག་ཡག་པོ་འདུག་ཨ་ནི་མི་ངེད་ཀྱིས་ཡང་ཆོ་མེད་རྒྱུ་དེ་འདྲས་ཉོས། ཨ་ནི་མི་གིས་ཡང་ཞེ་དྲག་སྣང་བ་མ་འགྲོ་ན་ཨ་ནི་ཕན་ཐོགས་ཡ་མི་འདུག་འོ་འདྲ་ཞིག་རེད་ཤག་ཨ་ནི་འོ་འདི་གིས་ཨ་ནི་ངེད་ཀྱི་ཡང་ད་ཞའོ་མི་གི་ཨ་ནི་10000་mAh་གི་པ་ཝར་བེང་ཅིག་ཡིན། ཨ་ནི་འོ་འདི་ཨ་ནི་ངེད་ཀྱི་ཡང་ད་ངས་དང་པོ་དེ་གཟིགས་མོ་བ་གཅིག་ལ་ཕུལ་ཡ་བྱས་ཡིན་པ། ད་ངེད་ཀྱིས་བསམ་བློ་ཞིག་བཏང་ནས་ཨ་ནི་ངས་ད་གཟིགས་མོ་བ་གཉིས་ལ་ཕུལ་བཞག་ན་ཨ་ནི་དེ་ཡང་ད་མི་གཉིས་ལ་ཕན་འགྲོ་གི་འདུག་ཡག་པོ་འདུག་བསམ་སོང་། འོ་བྱས་ནས་ཨ་ནི་ངེད་ཀྱིས་གཟིགས་མོ་བ་གཉིས་ལ་ཨ་ནི་ངེད་ཀྱི་ཐོག་ནས་ཨ་ནི་པ་ཝར་བེང་རག་གི་རེད། ཨ་ནི་འོ་འདི་ཨ་ནི་མཉམ་ཞུགས་བྱས་ཏེ་ཨ་ནི་ག་འདྲས་ཟེར་མེད་ཨ་ནི་ངས་འདི་ཞུས་ན་བསམ་སོང་། འདི་ནང་ལ་ཨ་མཉམ་ཞུགས་བྱེད་ཆེད་དུ་ཨ་ནི་ག་རེ་བྱེད་དགོས་ཟེར་ན། འདི་ནང་ཆ་རྐྱེན་ཁ་ཤས་ཡོད་རེད། འདི་བ་ལ་ཨ་ནི་ངེད་ཀྱི་ཨ་ད་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་དགོས་རེད། ཨ་ནི་ངེད་ཀྱི་ཨ་ད་བརྙན་ཐུང་འདི་ལ་ལའིཀ་བྱེད་དགོས་རེད། བརྙན་ཐུང་འདི་གང་མང་མང་ཤེར་བྱེད་དགོས་རེད། འདི་བ་ལ་ཡིན་གཅིག་མིན་གཅིག་ཀོ་མེན་ཊི་ཅིག་ནང་ལ། ཀོ་མེན་ཊི་ནང་ན་བ་ལ་ཨ་ད་འགྲེལ་བརྗོད་ཀྱི་ཨ་ནི་སྒམ་ཞིག་འདུག་ཨ་ད་འོ་འདི་ནང་ལ་སོ་སོ་ཐོག་ནས་ག་རེ་བྲིས་ན་འགྲིག་གི་རེད། ཨ་ནི་སོ་སོའི་ཅ་ལག་འདི་དགོས་ཡའི་རྒྱུ་མཚན་ག་རེ་ཡིན་མིན་དང་། ཨ་ནི་དགོས་ན་ཨ་ནི་ག་རེ་བྱེད་ཡིན་པའི་འདུག་དང་། འོ་འདི་འདྲའི་འདྲ་བོ་ཞིག་ཨ་ནི་ཅིག་ག་རེ་བྲིས་ན་ཡང་ཅིག་བ་ལ་ཀོ་མེན་ཊི་བྲིས་རོགས་བྱེད། ཨ་ནི་ཀོ་མེན་ཊི་དེ་བརྒྱུད་ནས་ཨ་ནི་ངེད་ཀྱིས་རང་ཚོ་ལ་ཨ་ནི་ཀམ་པུ་ཊར་གྱི་བརྒྱུད་ནས་ཨ་ནི་ངེད་ཀྱིས་མི་གཉིས་བདམས་ཀྱི་ཡིན། འདི་གི་ཨ་ནི་ངའི་གསལ་བསྒྲགས་འདི་སྤྱི་ཟླ་9་པའི་གི་ཏ་རིག་30་ལ་བྱེད་ཀྱི་ཡིན། གང་ཡིན་ཟེར་ན་འོ་འདི་ཉིན་མོ་འདི་དམིགས་བསལ་ཅིག་རེད་ང་ལ། འོ་འདྲ་བྱེད་རོགས། ཨ་ནི་འདི་ནང་ལ་ཨ་ནི་སུ་སུ་མཉམ་ཞུགས་བྱེད་ཆོག་པ་ཡོད་ཅེས་རོ། འོ་འདི་ཨ་ནི་མཉམ་ཞུགས་བྱེད་མཁན་སུ་ཡིན་ནའི་འགྲིག་གི་རེད། རྒྱ་གར་ཡིན་ནའི་འགྲིག་གི་རེད། བོད་པ་ཡིན་ནའི་འགྲིག་གི་རེད། ཕྱི་རྒྱལ་ལུང་པ་ལ་ཡོད་རྒྱུ་བྱས། ཨ་ནི་ཡང་ད་རྒྱ་གར་ལ་ཡོད་མཁན་བྱས། འོ་འདི་མཉམ་ཞུགས་གནང་འགྲིག་གི་རེད། ཨ་ནི་འདི་འདི་ཨ་ནི་མཉམ་ཞུགས་གནང་བ་གང་ཡིན་ཟེར་ན་ངེད་ཀྱིས་ཡང་ད་ཕྱི་རྒྱལ་ལ་ཡོད་མཁན་དེ་ཚོ་ལ་ངས་ཞུ་དགོས་འདི་གང་ཡིན་ཟེར་ན་ཕྱི་རྒྱལ་ལ་ཡོད་མཁན་དེ་མཉམ་ཞུགས་བྱེད། ཅ་ལག་དེ་ངས་ཕྱི་རྒྱལ་ལ་བཏང་ཐུབ་མ་རེད། ཡིན་ནའི་ངེད་ཀྱི་ཅ་ལག་དེ་ཨ་ནི་ད་མཉམ་ཞུགས་བྱེད་མཁན་གྱིས་ཨ་ནི་ང་ལ་ཨ་ནི་ཁ་བྱང་ག་རེ་གནང་བ་ཡིན་ན་རྒྱ་གར་ནང་ལོགས་ལ། ཁ་བྱང་འདི་ལ་ཨ་ནི་ངེད་ཀྱིས་སྦྲག་ཐོག་ཐོག་ནས་ཨ་ནི་ཁ་ཐུག་སྐོར་བཏང་བཞག་གི་རེད། འོ་འདི་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་རང་ཚོས་བསམ་བཏང་རོགས་གནང་། རང་ཚོ་གི་རོགས་པ་གང་མང་མང་ཨ་ནི་གྲོགས་པོ་གྲོགས་མོ་ནང་མི་གང་མང་མང་ག་ཚོད་མང་མང་ཡོད་ན་ཨ་ནི་ཐོབ་པའི་གི་རེ་བ་མང་ང་ཡོད་རེད། འོ་བྱས་ནས་ཡིན་གཅིག་མིན་གཅིག་ཨ་ནི་དྲན་པ་མ་བརྗེད་རོགས་བྱེད། ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་མ་བརྗེད་པ་གནང་རོགས་གནང་། ལགས་སོ། ཨ་ནི་ཡང་ད་གཞན་པ་འདི་ག་རེ་ཟེར་ན་ཨ་ངེད་ཀྱི་ཡང་ད་ཕེས་བུག་དང་ཨ་ནི་ཨིན་སི་ཊ་གྷ་རམ་ད་འདི་ན་ཡོད། ཨ་ནི་ཕེས་བུག་དང་ཨིན་སི་ཊ་གྷ་རམ་ག་ཅིག་ཨ་ནི་ངེད་ཀྱི་ཁ་བྱང་འདི་འདི་ལ་ཡོད། ཡིན་གཅིག་མིན་གཅིག་ཕོ་ལོ་བྱེད་རོགས་བྱེད། ངེད་ཀྱི་ཡང་ད་ཏ་རིག་30་ལ་ཨ་ནི་འགན་འདི་ཨ་ངེད་ཀྱི་ང་རང་བྱེད་ན་ད་ངེད་ཀྱི་ཨེ་འདྲ་ཁ་ཐུག་སྟོན་བཞག་ན་བསམ་གི་འདུག་ར། ཡིན་ནའི་ད་ངས་ཨེ་འདྲ་སྟོན་ན་འགྲིག་གི་མི་འདུག་ཡང་མང་པོ་ཅིག་སྙིང་རྗེ་ཡང་སེམས་པ་ལ་ག་རེ་ཡིན་ན་དྲན་སྲིད་པ་རེད་བ། འོ་འདི་གི་ཨ་ནི་ངེད་ཀྱི་འདི་འདི་ཨ་ནི་ཕེས་བུག་ཡིན་མིན་ན་ཨིན་སི་ཊ་གྷ་རམ་ལའིབ་བྱེད་ཡིན། ཏ་རིག་30་གི་ཨ་ནི་དགོང་དག་ཆུ་ཚོད་5:30་ཙམ་བྱེད་ཤེས་ན་འགྲིག་གི་འདུག་ཨ་ནི་འོ་འདི་འདྲ་བྱས་ནས་ཨ་ནི་ངེད་ཀྱི་གསལ་བསྒྲགས་བྱེད་ཀྱི་ཡིན། ལགས་སོ། ཨ་ནི་འདི་འདི་ཡང་ད་དུས་ཚོད་ཞེ་དྲག་མི་འདུག་དེ་རིང་ཏ་རིག་21་རེད་ཤག་ཨ་ནི་ཉི་མ་དགུ་ཙམ་ཞིག་མི་འདུག་ཏ་རིག་30་བར་དུ། ཨ་ནི་འདི་ནང་ལོགས་ལ་ཨ་ནི་གང་མང་མང་ཅིག་ཨ་ནི་མཉམ་ཞུགས་གནང་རོགས་གནང་། ཨ་ངེད་ཀྱི་ད་བརྙན་ཐུང་ལ་ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ངེད་ཀྱི་ད་གཅིག་ཞུ་ཡས་འདུག་ག་ཨ་ནི་ངེད་གཅིག་ཞུ་ཡས་འདུག་ག་རེ་འདུག་ཟེར་ན་ངེད་ཀྱི་ད་བརྙན་ཐུང་དེ་ལ་ཨ་ནི་ག་ཚོད་ཨ་ནི་ཕན་ཐོགས་ཀྱི་ཡོད་མེད་དང་དེ་འདྲའི་སྒང་ལ་གཅིག་གསུང་ཐུབ་ན་ཡག་པོ་འདུག་ཨ་ནི་འདི་བ་ལ་དེ་ག་རེ་མཆན་འདྲ་བརྒྱབ་ན་འགྲིག་ས་རེད། ཨ་ནི་ཨིན་ཇི་ཐོག་ནས་བརྒྱབ་ན་རེད། ཨ་ནི་ད་བོད་ཐོག་ནས་བརྒྱབ་ན་རེད། ག་འདྲ་བརྒྱབ་ན་ཅིག་འདི་བ་དེ་ལ་ཨ་ནི་མཆན་རྒྱག་རོགས་བྱེད། ངེད་ཀྱི་ཡང་ད་བརྙན་ཐུང་དེ་ཨ་ནི་ཅིག་ཞེ་དྲག་ཨ་ནི་ཕན་ཐོགས་མེད་ན་ཕན་ཐོགས་མི་འདུག་ཨ་ནི་ཅིག་གཞན་པ་ཅིག་བཟོས་ན་ཡག་པོ་འདུག་ལབ་ནི་ཅིག་ག་རེ་ནས་ཅིག་ང་ལ་ཨ་ནི་ཅིག་སོ་སོའི་གི་ཐོག་ནས་ཨ་ནི་ཅིག་ཨོ་པི་ནི་ཡན་རེད། ས་ཇེ་ཤན་རེད། འོ་འདི་འདྲས་ཅིག་ཨ་ནི་ང་ལ་བསླབ་བྱ་འདྲ་བོ་བྱས་ནས་ག་རེ་ནས་ཅིག་འདི་ན་ཡོད་པ་ཡིན་ན་འདི་བ་ལ་ཨ་ནི་མཆན་ནང་སྐྱོན་རོགས་བྱེད། འདི་དེ་ཨ་ནི་ང་མ་འོངས་པ་ལ་ཨ་ནི་ངེད་ཀྱི་ཡང་ད་བརྙན་ཐུང་དེ་ཨ་ནི་ག་འདྲས་ཡར་རྒྱས་བཏང་དགོས་འདུག་ཨ་ནི་ག་འདྲས་ངེད་ཀྱི་ཨ་ནི་འགྱུར་བ་བཏང་དགོས་འདུག་འོ་འདི་འདྲའི་སྒང་ལ་ཨ་ནི་ཅིག་ཡིན་གཅིག་མིན་གཅིག་ཨ་ནི་གསུང་རོགས་གནང་། ངེད་ཀྱི་ཡང་ད་འདི་ལ་ཨ་ནི་ངེད་ཀྱི་ཡང་ད་སབ་སི་ཀ་རའི་བར་1000་ལོངས་ནས་ཨ་ནི་ངེད་ཀྱི་ཡང་ད་འདི་རེད། ད་ག་རེ། ད་འདི་ཡང་ད་རྔན་པ་འདི་དེ་འདྲ་བྱིན། ཨ་ནི་མ་འོངས་པ་ལ་ཨ་ནི་ངའི་སབ་སི་ཀ་རའི་བར་5000་ལོངས་ན་ཨ་ནི་རྔན་པ་འདི་ལས་ཆེ་ཅིག་ཡོད། འོ་འདི་ཨ་ནི་ང་རང་ཡང་འདི་སྐབས་སུ་ཨ་ནི་ངའི་རྔན་པ་ཞིག་ཨ་ནི་གང་གྱོང་མེད་ཡོད་ཞིག་འདི་སྒང་ལ་ཆེ་ཞིག་ཨ་ནི་ ཕུལ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། འདི་དེ་ཨ་ནི་ང་རང་ག་རེ་ང་རང་སྒེར་གྱི་རང་གི་པེ་ཤག་ཐོག་ནས་ཡིན། ཨ་ནི་ཡང་གཞན་པ་ཨེ་འདྲས་སྤྲད་བཞག་རྒྱུ་དང་དེ་འདྲས་ཅི་མེད། འོང་འགྲོ་ཕྱིན་ཨ་ནི་གཅིག་ངས་འདི་ག་ལ་གཅིག་ཞུས་ན་བསམ་སོང་། གང་ཡིན་ཟེར་ངེད་ཀྱིས་ཧ་ད་བརྙན་ཐུང་འདི་བཟོས་རྒྱུ་ཧ་ད་འདི་སྔོན་ལ་བརྙན་ཐུང་ཧ་ད་ཚང་མ་ག་རེ་བཟོས་པ་འདི་ཚང་མ་ང་ལ་ཨ་ནི་ཅིག་མཐུན་འགྱུར་གནང་མཁན་དང་ཨ་ནི་ང་རང་སྒེར་གྱི་ཉོ་རྒྱུ་དང་དེ་འདྲས་རང་ཡིན། ཨ་ནི་འདི་སྒང་ལ་ཨ་ནི་ང་ལ་པེ་ཤག་སྤྲད་ནས་ཨ་ནི་ཅིག་འདི་བཟོས་གཉིས་བཟོས་ལབ་ཡ་དང་དེ་འདྲས་ཅི་མེད། ང་རང་སྒེར་གྱི་རང་ཨ་ནི་ཅིག་ཐབས་ཤེས་བཏང་བ་དང་ཨ་ནི་འོ་དེ་འདྲས་རང་ཡིན། ཨ་ནི་ང་རང་གི་ཨ་ནི་བསམ་ཚུལ་དེ་ཚོ་ཡིན་ན་རེད། ང་རང་གི་ཨ་ནི་ག་རེ་གསུང་ཞུ་བ་དེ་ཨ་ནི་ཚང་མ་ཨ་ནི་ཅིག་ང་རང་གི་བསམ་ཚུལ་རང་ཡིན། ལགས་སོ། ཨ་ནི་གཞན་པ་ཨ་ནི་ད་ག་རང་ཡིན། ཨ་ནི་གང་མང་མང་མཉམ་ཞུགས་གནང་རོགས་གནང་། མཐའ་མ་དེ་ལ་ང་ལ་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་ཕ་མ་དང་ཨ་ནི་སྤུན་སྤུན་ཀྱག་བྱས། ངེད་ཀྱི་བཟའ་ཟླ་བྱས། ངེད་ཀྱི་ཨ་ནི་གཡས་གཡོན་ལ་ཡོད་པའི་གི་གྲོགས་པོ་གྲོགས་མོ་ཚང་མ་ལ་ཐུགས་རྗེ་གནང་ཞུ་བ་ཡིན། ལགས་སོ། བོད་རྒྱལ་ལོ།